རྟེན་འབྲེལ་ཡག་པོ་བྱུང་སོང་ཨ། ཆར་པ་འབབ་སོང་ཨ། བཀྲ་ཤིས་གངས་རིའི་ཡུལ་དུ་བཀྲ་ཤིས་ཆར་པ་འབབ་སོང་། ཟས་ནོར་ལོངས་སྤྱོད་འཕེལ་བའི་བཀྲ་ཤིས་རྟེན་འབྲེལ་ཞུ་གི་ཡིན་ད། ཁམས་བཟང་། ང་རྒྱལ་ལོ་ཡིན། ད་ལྟ་ང་ཡོད་ས་དེ་དཀར་མཛེས་ཡི་དཀར་མཛེས་ཏྲེ་ཤོད་གངས་ཀྱི་ར་བ། ང་ཚོའི་གི་ཟོང་གི་རྒྱལ་པོ་ཚོང་པ་ན་སེ་གི་ཚོང་ཁང་གི་འགྲམ་ན་ཡོད། ད་དེ་རིང་ང་ཚོ་བོད་ཀྱི་ཚོང་དཔོན་ནོར་བུ་བཟང་པོ་ངེད་གཉིས། ཚོང་དཔོན་ན་སེ་ས་ལ་ཡོང་རྗེས་ཁོ་རང་གི་རིན་ཐང་བྲལ་བའི་གི་ཕ་མེས་པོ་གི་བཞག་པའི་གི་རིན་པོ་ཆེ་གི་ཅ་ལག་དེ་ཚོ་ལ་ང་ཚོ་མཉམ་དུ་ཉམས་ཞིབ་ཅིག་བྱེད་ག་འགྲོ། ཕེབས་ཤོག་ང་ཚོའི་དུས་སུ་ལྟ་དུས་ད་ཟངས་ཀྱི་ག་རེ་བྱེད་དགོས་རེད། དེང་སང་ལོ་ཆུང་མང་པོ་ཅིག་དེ་འདྲ་བསམ་གྱི་ཡོད་རེད། དྲང་མོ་ཞུས་པ་ཡིན་ད་ཟངས་དེ་ཁོ་རང་རིན་པོ་ཆེ་སྣ་ལྔ་འདུས་པ་གཏེར་ཁ་ནང་ནས་རྩ་ཆེན་པོ་ཡག་པོ་དེ་འདྲ་རེད་བ། དཔེ་ང་ཚོ་ཟངས་དེའི་ནང་ལ་ཡ་ཆུ་བླུགས་བཞག་པ་ཡིན་ན་ང་ཚོ་ལུས་པོ་ལ་ཧ་ཅང་གི་ཕན་གྱི་འདུག་ཟེར་གྱི་འདུག་བ། ལགས་སོ། ད་རྒན་ན་སེ་ལ་ཡ་ཟངས་ག་ཚོད་ཡོད་ད་ལྟ་འདིའི་ནང་ལ། ད་ལྟ་ད་ཟངས་200ལྷག་ཅིག་ཡོད་དེ། ཁོ་ཐུག་ཁེ་ཆ་གཉིས་ཐལ། ལགས་སོ་ལགས་སོ་ལགས་སོ། གོང་མ་དང་གཞན་པ་གཉིས་ཐལ། ད་དེ་སྔོན་ད་བར་དུ་ང་ཚོའི་གི་ཟངས་ཀྱི་རྒྱལ་པོ་ན་སེ་གི་ད་ཟངས་ཀྱི་སྐོར་ལ་ཉམས་ཞིབ་བྱས། ཟངས་ཀྱི་སྐོར་ད་ཟངས་ཚོང་པ་མང་པོ་ལ་ནི་ཁོ་རང་གི་ཟངས་མང་པོ་ཅིག་ཉོས་པ་རེད། ད་ཁྲི་སྟོང་ཕྲག་མང་པོ་རིམ་པ་ཉོས་པ་རེད། དེ་ཉོ་དགོས་པའི་ཁྱེད་རང་ལ་ཡ་དམིགས་ཡུལ་འདྲ་བོ་དེ་ག་རེ་ཡིན། ཁྱེད་རང་གི་ཐོག་མ་ཉོ་དུས་ཙམ་པ་ལ་སེམས་ནང་གི་བསམ་ཚུལ་འདྲ་བོ་དེ་ག་འདྲ་ཡིན། ད་ང་ཚོ་གི་ད་ངེད་གི་ད་དམིགས་ཡུལ་ཅི་ཡིན་ཟེར་ན། ད་ང་ཚོ་གི་དེ་ཟངས་དེ་རིན་པོ་ཆེ་གི་རེད་ཟེར་རུང་ན། དེ་ནས་བོད་མི་རིགས་ཀྱི་དེ་ནས་འདི་སྲོལ་རྒྱུན་གྱི་རིག་གནས་ཤིག་རེད་ཟེར། དེ་ཡིན་པའི་ཆ་ནས་དེ་ང་རིགས་གི་ད་ཧ་ཐོག་པ་ཐོག་ནས་ཉམས་པ་སླར་གསོ་མ་ཉམས་གོང་འཕེལ་ཟེར་གྱི་བ་དེ། དེ་ནས་ང་རིགས་གསར་བསྒྲགས་ནས་ཚུར་ཤུགས་རྒྱག་ནས་གི་དེ་ནས་ངས་དེ་ནས་ཉོ་བ་ཡིན། ལགས་སོ། ཐུགས་རྗེ་ཆེ། དེ་དུས་ཙམ་པ་ང་ཚོའི་གི་ནོར་བུའི་ནོར་ཉམས་དེ་ཤེས་དགོས་ཀྱི་འདུག་བ། མ་གཏོགས་པའི་ད་ང་ཚོ་ཕྱི་རྒྱལ་དང་དེ་འདྲའི་གི་རྒྱུ་ཆེན་པོ་གི་ང་ཚོ་བོད་ཀྱི་ཅ་ལག་རིན་པོ་ཆེ་འདི་ཚོ་ཉོས་སོང་བས་དེ་ང་ཚོ་ལ་ཡོད་མ་རེད་བ། ད་དེ་རེད། ནོར་བུ་རང་ལ་ཡོད་དུས་ནོར་བུ་ནོར་ཉམས་ཤེས་དགོས། ནོར་བུ་མི་ལ་ཤོར་དུས་ཨ་ནི་སྙིང་རླུང་སྟོད་ལ་འཚངས་བསྡད་པ་ཡིན་ན་ཕན་གྱི་མ་རེད་བ། ལགས་སོ། དེ་དུས་ཙམ་པ་ནི་རྒན་ཁྱེད་རང་ཚོ་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་རེད་ད། འོ་ད་ཟངས་དེ་ཚོ་གི་ཐོག་གི་རི་མོ། ད་རི་མོ་དེ་ཚོ་ཡང་ཧ་ཅང་གི་ཡག་པོ་འདུག་བ། བཀྲ་ཤིས་རྟགས་བརྒྱད་རེད། ཚེ་རིང་རྣམ་སྤྲུལ་རེད། ཨ་ནི་པད་མ་རེད། བུམ་པ་རེད། འོ་ཡ་ཨ་ནི་གཡུང་དྲུང་གི་རི་མོ་རེད། ད་འདི་གའི་ཚང་མ་གི་ང་ཚོ་བོད་མི་རིགས་ཀྱི་ཚེ་སྲོག་ལ་འཛིན་པའི་གི་ལྟ་ཚུལ། ང་ཚོ་བོད་མི་རིགས་ཀྱི་རིན་ཐང་གི་ལྟ་བ། མཛེས་དཔྱོད་ཀྱི་ལྟ་བ། འོ་འདི་གའི་ཚང་མ་དེ་ཟངས་ཀྱི་ཐོག་གི་རི་མོ་ཁོ་རང་གིས་མཚོན་གྱི་ཡོད་རེད་བ། འདི་ཟངས་ཁང་འདི་ག་འདྲ་རེད། འདི་ཟངས་ཁང་འདི་ད་མ་རྩ་ཟངས་ཁང་ཁུ་རུ་དཔེ་གསར་རེད་འདི། ལགས་སོ། ད་ཟངས་ཁང་ལ་དཔེ་གསར་དང་དཔེ་རྙིང་ཟེར་བཞིན་ག་ལགས་སོ་ལགས་སོ། དཔེ་གསར་ཟེར་བཞིན་དེ་ཡང་ཁ་དམའ་ཡིན་ན། དཔེ་རྙིང་ཟེར་བཞིན་དེ་འདི་འདྲ་ཁ་མཐོན་པོ་ན་རེད་དེ་ག་ལགས་སོ་ལགས་སོ། དེ་མི་ཆ་ད་འདི་ལ་ཁྱད་ཆོས་ལྡན་པ་ཞིག་ད་འདི་ཡི་གེ་འདི་ད་ཞང་ཞུང་གི་ཡི་གེ་རེད་ཟེར་རེད། ད་འདི་ད་ལོ་སྟོང་ཕྲག་མང་པོ་ཕྱིན་པ་རེད་ཟེར། ད་འདི་ཟངས་ཁང་འདི་ན་ཆོས་བྱུང་ཟངས་ཁང་འདི་གི་རྒྱུ་བ་ན་བཟོ་ན། དེ་ནི་པི་ཅི་ཟེར་གི་རེད། ཟངས་རྒྱུ་ཅི་ཟེར་གི་རེད། ད་པི་ལ་དུ་དེ་ནི་ཟངས་གཉིས་འདྲེས་ཟེར། ད་འདི་རིན་པོ་ཆེ་གི་རིགས། ད་འདི་རྩ་ཆེ་ཤོས་ནི་ང་རིགས་ཆེ་ཤོས་དེ་འདི་རྩ་ཆེན་པོ་འདི་ཡིན། ལགས་སོ་ལགས་སོ། ཆེ་ཤོས་བཟོ་ན་སྐར་མ་96། ལགས་སོ་ལགས་སོ། ད་འདི་ཁྱད་པར་དུ་རིན་པོ་ཆེ་གི་རིགས། དེ་འདྲའི་གི་རི་མོ་ཡོད་འཇོག་ཁྱད་པར་དུ་འདི་འདྲ་བོ་ཅིག་འདིའི་ཐོག་ལ་ཡི་གེ་དེ་ཚོ་ཡང་ང་ཚོ་དངོས་གནས་དྲང་གནས་ཀྱི་ལོ་རྒྱུས་ཀྱི་རིན་ཐང་ལྡན་པ་དེ་འདྲའི་ཆགས་ཤག་ཨ་ནི་སོ་སོའི་ནང་ལ་བཞག་ཤེས་པའི་སོ་སོའི་ནང་ལ་ཡ་གཡང་འཁོར་ཡ། བསོད་ནམས་འཁོར་ཡ། རྒྱུ་འཁོར་ཡ། འོ་དེ་འདྲའི་གི་རྟེན་འབྲེལ་ཡོད་པ་རེད། ལགས་སོ། ཟངས་འདིའི་ནང་ལ་ཡ་ཆུ་བླུགས་བཞག་པ་ཡིན་ན་ཆུ་དེ་ཡུན་རིང་པོ་བཞག་ཆོག་གི་འདུག་བ། ལགས་སོ་ལགས་སོ་ལགས་སོ། ག་རེ་ཟེར་ན་ཟངས་དེར་ཐུན་མོང་མ་ཡིན་པའི་གི་ནུས་པ་ཅིག་ཡོད་རེད། ལགས་སོ། དཔེ་ང་ཚོ་ལྕགས་ཀྱི་བཟོ་འདྲ་བོ་དང་འགྱིག་གི་བཟོ་འདྲ་བོ་དེ་འདྲའི་ད་དེང་སང་མང་ཆེ་བ་དེ་འདྲའི་བེད་སྤྱོད་བཏང་གི་ཡོད་རེད་བ། རེད། ལྕགས་ཀྱི་སྣོད་དང་འགྱིག་གི་སྣོད་ནང་ལ་ང་ཚོ་ཆུ་དེ་ཡུན་རིང་པོ་བཞག་ཐུབ་ཀྱི་མི་འདུག་ལགས་སོ། ཟངས་ནང་ལ་ཉི་མ་མང་པོ་བཞག་བཞག་པ་ཡིན་ན་དེ་ཏག་ཏག་བསྡད་ཐུབ་ཀྱི་འདུག་བ། ཆུ་དེ་གཙང་མ། ཆུ་དེ་ཡག་པོ། ཡང་ཟངས་དེ་ལ་ནུས་པ་མ་འདྲ་བ་ཅིག་ཡོད་པ་རེད་བ། དེ་ཆ་བཞག་ཡང་འདི་ཚོར་ཅི་སྲིད་དང་། ལགས་སེ། ཨ་ནི་མེ་ར་འདི་ཅི་ན་ཆོག་ཅི་ན་ད་ངོ་མ་ཅི་ཟེར་གི་རེད། ག་ལ་འགྲོ་ན་ད་འདི་མེ་ར་འདི་ཅི་ད་སྐམ་པོ་སྐམ་པོ་རེད་ད། ཧ་ཙི་ཙི། འདི་ཆེན་པོ་ཆེན་པོ་ཆེན་པོ་གི་ཆ་རེ་ཉར་ས་བཟོ་ཚར་མ་ད་ཚུན་ཚུན་པ་ནང་ལ་ད་ཆ་རེ་ཆ་རེ་མ་ས་ད་མི་འདོན་ར་མང་པོ་མ་ས་མི་འདུག་དེ་འདྲ་ཡག་པོ་འདུག་དངོས་གནས། སྤུས་དག་ད་རྒྱུ་གཙང་སྤུས་གཙང་རེད་དངོས་གནས། བྱས་དེང་སང་ང་ཚོ་གི་ཁྱད་པར་དུ་མཛེས་བཟོ་རྒྱ་ཆེན་པོ་ཞེ་པོ་བྱེད་ཀྱི་རེད། ཡིན་ནའི་ལས་ད་འདི་འདྲའི་གི་ཅ་ལག་གཉིས་གསུམ་རེ་བཞག་ཟེར་ན་ཡང་བསོད་ནམས་འདྲ་གི་མི་འདུག་དངོས་གནས། ལགས་སོ་ལགས་སོ་ལགས་སོ། ལགས་སོ། རྩ་ཆེ་ཤོས་དེ་འདི་ཟངས་དེ་དང་འདི་འཕྲོ་འདི་གཉིས་ཡིན། ཨ་ལེ་ལེ། འཕྲོ་འདི་ནས་ཆོག་ཡོད་ན་ད་ང་རིགས་ཀྱི་ཚུན་ཉོ་དེ་ནས་གོང་ཚད་ན་བྱས་ཟེར་ན་ཁྲི་150གི་ཐད་རེད་ད། ལགས་སོ་ལགས་སོ། ད་གོང་ཚད་བཤད་ན་ཟེར་གི་ལེ། ལགས་སོ་ལགས་སོ། དེ་འདི་འདྲ་གི་ད་འཕྲོ་དེ་ད་མྱི་མང་པོ་གི་ད་འདི་ནས་ཁོ་པར་རྒྱག་དེ་འདྲ་བཟོ་ཁོ་ལ་པར་རྒྱག་ཆ་དེ་འདྲ་བཟོ་ཆ་ཟེར་འོང་མྱི་མང་པོ་ང་བཙལ་གི། ལགས་སོ་ལགས་སོ། དེ་འདི་ཅི་ད་ངས་གི་ཅི་ཟེར་གི་རེད། ང་རིགས་གི་འདི་དེ་འདི་བ་ཟེར་དེ་ད་ཕི་ཉ་སོགས་བཟོ་བཞག་བཞག་སོང་ཅིག་གི་ད་མི་ཡིན་གི་ཟེར་གི་ར། རེད། རྒྱུ་མཚན་དེ་འདྲ་རེད་གི། དེ་ནས་ཅ་ལག་ནས་ཆོག་ཡོད་ན་ད་དེ་ད་ཕ་སུན་ཟེར་ན་ཅ་ལག་ཡག་པོ་ཡོད་འོང་ན་དེ་ནས་ང་ས་ཁ་ཤུག་དེ་ངས་གི་ད་ང་རིགས་གི་ཉོ་གཞི་གི་ད་སྡེ་ཚན་ན་ང་རིགས་གི་འདི་དེ་འདི་བ་ཟེར་དེ་སེམས་ལ་རེ་བ་ན་དེ་འདྲ་གི། རེད། དངོས་གནས་དེ་ནས་ཅི་ཡིན་དེ་ན་འདི་ཕ་མེས་ཡང་མེས་གི་ཅ་ཁ་དེ་ད་འདི་འདི་ནས་བཟོ་འདི་རང་གི་ཚ་ར་ན་བཟོ་ཐུབ་ཡིན་ན་འདྲ་ཡིན་ན་འདུག་ང་ཚོ་བོད་མི་རིགས་གི་འདི་ནས་བཟོ་ད་རྒྱ་ཆེན་པོ་ནང་གི་འདི་ཡང་ཆ་རེ་ཉ་སོགས་བཟོ་ཐུབ་ན། ད་གཞི་མ་བོད་ནང་ལ་ཕན་གི་རེད་བསམ་གྱི་ང་རིགས་དམིགས་ཡུལ་དེ་འདྲ་ཡོད། རེད་རེད་རེད། དངོས་གནས་རེད། ཨ་ཡ་དེ་འདྲ་ཡིན་གི། ལགས་སོ། ད་ང་ཚོས་ཟངས་ཀྱི་རྒྱལ་པོ་ཚོང་པ་ན་སེ། ཨ་ནི་ཁོ་རང་གི་གཟུངས་རིན་པོ་ཆེ་འདི་རེད། ཨ་ནི་མ་ཚད་པའི་གི་ཚོང་དཔོན་ནོར་བུ་བཟང་པོ། ང་ཚོ་གསུམ་ཀ་འདི་མཉམ་དུ་འཛོམས་བྱས་ཨ་ནི་རྟེན་འབྲེལ་གྱི་ཚུལ་དུ་ངས་ཤོ་ལོ་ཀ་ཅིག་མར་འདོན་གི་ཡིན་ཨ། ཕུན་སུམ་ཚོགས་པའི་པ་སངས་ཉིན་མོ་འདི། ད་དེ་རིང་གཟའ་པ་སངས་རེད་བ། ཨ་རེད། པ་སངས་བྱ་བ་ཀུན་ལ་རྒྱལ་ཟེར་རེད་བ། བླ་སྲོག་དབང་བའི་རེས་གཟའ་དར་བའི་ཚེ། ཁྱེད་རང་གི་བླ་གཟའ་རེད་བ། རེད། ཧ་ལས། རང་རིགས་ཁྱེར་ནོར་རིན་ཆེན་ཟམ་གྱི་སྣོད། དཔེ་ཟླ་མེད་པའི་རིན་ཆེན་ལག་ཏུ་འབྱོར། རང་གཞན་གཉིས་ཀྱི་བདེ་སྐྱིད་འབྱུང་བའི་ཆོས། ཟངས་ཀྱི་རྒྱལ་པོ་དབུ་འཕང་དགུང་ལ་སྙེགས། ཡ་ཡ། དེ་ ཁྱེད་རང་གི་རླུང་རྟ་དར་བར་ཤོག་ཁྱེད་རང་གི་དབུ་འཕང་དགུང་དང་མཉམ་པའི་བཀྲ་ཤིས་ཤོག་ཡ། བྱ་སྤྱོད་ཐམས་ཅད་དབྱར་གྱི་ཆུ་བོ་ནང་བཞིན་ཡར་ངོའི་ཟླ་བ་བཞིན་དུ་འཕེལ་བའི་གི་བཀྲ་ཤིས་སྨོན་འདུན་ཡང་ནས་ཡང་དུ་ཞུ་གི་ཡིན། ཡ་ཡ། ཐུགས་རྗེ་ཆེ། ལགས་སོ། དེ་སོ་བོ་རྒྱལ་པོ་ལ་ངས་སྨན་ལུགས་སུ་རྒྱག་ན་གནམ་ལ་ཆུ་འཛོམས། ཉི་ཟླ་སྐར་ས་འཛོམས་དགོས། བར་ལ་ཆུ་འཛོམས། བཀྲ་ཤིས་རྟགས་བརྒྱད་འཛོམས་དགོས། ས་ལ་ཆུ་འཛོམས། གྲོ་ནས་སྲན་སོན་འཛོམས་དགོས། ས་ལ་གི་དེ་སྲན་བཟོ། ཚེ་དཔལ་ནོར་བུ་བཟང་པོའི་གི་མ་ཉམས་པའི་གི་གོང་འཕེལ་ཉམས་པའི་གི་ལྷ་བསང་། ཁྱེད་ལ་དགོས་འདོད་ཆར་བཞིན་འབབ་པར་ཤོག་རྒྱ་མཚོ་གི་ཁ་བ་འབབ་ཤོག་སྟོན་ས་གི་བུ་ཡུག་འཚུབ་ཤོག་ཁྲི་ཚོ་གི་གི་ཉི་མ་ཤར་དགོས། ཤ་རི་རྡོ་རྗེ་གཅོད་པའི་གི་བོད་རིགས་སྤུན་ཟླ་རྣམས་ལ་བཀྲ་ཤིས་བདེ་ལེགས་ཞུ། ལགས་སོ།